ཁྲི་རྒྱལ་མཚན་སེང་གེ་སྐུ་ཕྲེང་རིམ་བྱོན། ཀིརྟི་སྐྱབས་མགོན་སྐུ་ཕྲེང་རིམ་བྱོན་དེ་ཚོ་ཚང་མ་ཐུགས་སྣང་ཆེན་པོ་ལུང་པ་དེ་སྤྱི་ན། དེ་ནས་དཔལ་མཉམ་མེད་རི་བོ་དགེ་ལྡན་པའི་ཆོས་རྒྱུན་འཛིན་མཁན། ལྷག་པར་དུ་ཡང་དེ་ནས་ད་མཁན་མོ་འདི་དཔལ་ལྡན་འབྲས་དཀར་སྤུངས་པའི་གི་དེ་ནས་ཡིག་ཆ་གཉིས་ཀྱི་བདག་པོ་ལྟ་བུ་ཆགས་ཏེ་ཞེ་དྲག་དགེ་འདུན་གྱི་སྡེ་དེ་ཚོ་ཐུགས་སྣང་ཆེན་པོ་ཡོད་ཡ། ད་དེ་འདྲའི་གི་ལོ་རྒྱུས་དེ་གོ་མྱོང་ཡོད། གུས་པ་རང་ཉིད་སྔ་མ་རྔ་བ་ཀིརྟི་དགོན་པའི་ནང་ལ་དཔེ་ཆ་བལྟས་ཏེ་འགྲོ་མྱོང་ཡོད། དེ་དུས་གནས་ཚུལ་དེ་ཤེས་ཀྱི་ཡོད། དེ་མ་ཚད་ཁོ་ཚོ་གི་ཕ་སེང་གི་དམ་བཅའ་དེ་ཚོ་བཞག་དུས་ལྷ་གསོལ་བའི་གི་ལུགས་སྲོལ་ཅིག་ཡོད་པ་རེད། ལྷ་གསོལ་དུས་ཀིརྟི་སྐྱབས་མགོན་སྐུ་ཕྲེང་བརྒྱད་པ་སྐྱབས་མགོན་བློ་བཟང་འཕྲིན་ལས་ཟེར་ཡ་དེ་རེད། དེ་གི་ད་ཀིརྟི་སྐྱབས་མགོན་གྱི་སྐུ་ཕྲེང་གི་ནང་ནས་ཆེས་མཛད་པ་འཕྲིན་ལས་རྒྱས་ཤོས། མཛད་པ་འཕྲིན་ལས་རྒྱས་ཤོས་ཡིན་པ་མ་ཚད་ཁོང་གི་གསུང་འབུམ་དེ་ཚོ་ཡང་པོ་ཏི་12་ལྷག་ཙམ་ཡོད་པ། དེ་ཡང་དེ་ནས་རྔ་བ་ཀིརྟི་དགོན་པ་ཟེར་ཀིརྟི་དགོན་ཆེན་ས་འདེབས་པ་པོ། ཀིརྟི་སྐྱབས་མགོན་བློ་བཟང་འཕྲིན་ལས་ཡིན་པ། དེ་གི་ཆོས་སྐྱོང་བསྟེན། ཆོས་སྐྱོང་བསྟེན་པ་མ་ཚད་ཆོས་སྐྱོང་གི་སྐོར་གྱི་དེ་ནས་གསུང་དབྱངས་དེ་ཚོ་ཁོང་གི་གསུང་འབུམ་དེ་ཚོ་ནང་ལ་བཞུགས་ཡོད་པ། ད་ལྟ་ང་ལ་གསུང་འབུམ་ཡོད། དེ་ཚོ་ནང་ལ་ཁ་ཚང་ཡོད་པ་དེ་འདྲ་རེད། དེ་ཡིན་དུས་ད་ལོ་རྒྱུས་ཀྱི་སྟེང་ནས་བཤད་ན་དེ་ད་ལོ་མང་པོ་ཆགས་བསྡད་ཡོད་རེད་བ། དེ་ནས་ད་ལྟ་མ་ཐུག་གི་བར་དེ་ལ་ཀིརྟི་དགོན་པ་ནང་ལ་ཚོགས་ཆེན་གྱི་ཞེ་དྲག་བཏང་བའི་གི་ལོ་རྒྱུས་རང་མི་འདུག་དེ་གོ་ནང་གི་དགེ་བཤེས་ཆེན་པོ་དེ་ཚོ་བླ་མ་མང་པོ་བསྟེན་མཁན་ཡོད་རེད། དེ་བཞིན་དུ་ལ་ང་ཚོ་མི་སྒེར་བསྡད་དེ་དཔེ་ཆ་ལྟ་སྡོད་དུས་ཀིརྟི་དགོན་པ་གི་ལུགས་སྲོལ་འདྲ་བོ་དེ་ག་ཡོད་རེད་ཟེར་ན། བླ་མ་དགོན་པ་དེ་གི་ནང་ལ་དགེ་བཤེས་རྣམ་པ་རེད། བན་རྒན་རྣམ་པ། གྲྭ་རྒན་རྣམ་པ་དགོངས་པ་རྫོགས་འགྲོ་དུས་དཔལ་འབྱོར་ཚང་མ་དེ་དགོན་པ་ཡར་ཕུལ་བའི་སྲོལ་རྒྱུན་ཅིག་ཡོད་རེད། དེ་ཕུལ་དུས་དཔེ་ཆ་དེ་ཚོའི་ནང་ལ་ཆོས་སྐྱོང་གི་དེ་འདྲའི་རྟེན་རྫས་མཐོང་རྒྱུ་ཡོད་མཁན་དགེ་བཤེས་མང་པོ་ཡོད་རེད། ཞེ་དྲག་ཁོང་ཚོ་ལོ་རྒྱུས་སྟེང་ལ་ཆོས་སྐྱོང་དེ་ཅིག་འཇམ་མགོན་རྒྱལ་བའི་བསྟན་སྲུང་བྱེད་དུས་ཅིག་ཚང་མ་དེ་གི་གཅིག་ནི་རི་བོ་དགེ་ལྡན་པའི་ལྟ་གྲུབ་གཙང་མ་འཛིན་མཁན་ཡིན་ཡ་དང་། ལྷག་པར་དུ་ཡང་ཆོས་སྐྱོང་དེ་ལ་འབྲེལ་བ་ཆེན་པོ་གཏིང་ཟབ་ཡོད་པ་དེ་འདྲ་རེད། དེ་འདྲ་ཡིན་དུས་ད་ལྷ་མོ་གསེར་ཁྲི་གི་དེ་ནང་བཞིན་རེད། ལྷ་མོ་གསེར་ཁྲི་གི་ནང་ལོ་རྒྱུས་ཀྱི་སྟེང་ལ་ལྷ་མོ་གསེར་ཁྲི་ལ་ཤུགས་ལྡན་རྟ་ཞོན་མ་ཟེར་མཁན་དེ་གི་བསྟེན་གསོལ་དར་ཁྱབ་ཆེན་པོ་ཡོད་པ་དེ་འདྲ་ཆགས་ཡོད་པ་རེད། དེ་མ་ཚད་ལས་ཀྱི་དེ་ནས་ད་ལྟ་ཕ་སེང་གི་དམ་བཅའ་དེ་བཞག་དུས་གོ། ལྷ་མོ་ཀིརྟི་གི་དགེ་བཤེས་དེ་ཚོ་ང་ཚོ་ཆོས་སྐྱོང་གི་ལྷ་ཁང་ནང་ལ་འགྲོ་བསྡད་ན་བསང་ཕུལ། སྙན་དར་ཕུལ། ཚེ་བསྟོད་བཏོན། དེ་འདྲ་བྱས་ཏེ་ཆོས་སྐྱོང་གི་ཁྲིམས་གཅོད་འདོན་པའི་ལུགས་སྲོལ་རྒྱུན་དེ་འདྲ་ཡོད་རེད་ཟེར་དེ་འདྲ་བཤད་སྲོལ་འདུག་ད་ལྷ་མོ་གསེར་ཁྲི་གི་གྲྭ་པ་ཅིག་ང་དེ་འདྲ་གསུང་སྲོལ་ཡོད། ད་ཞེ་དྲག་ངས་ལོ་རྒྱུས་དེ་ཚོ་ཧ་ཅང་ཧ་གོ་གི་མེད་དེ་གོ། དེ་འདྲ་གི་སྲོལ་རྒྱུན་ཡོད་དེ། ད་མདོ་ན་དགོན་པ་གཉིས་དེ་ཐུགས་སྣང་ཆེན་པོ་བྱེད། ཀིརྟི་དགོན་པ་གི་རྒྱལ་པོ་པཉྩ་ཟེར་ཅིག་བསྟེན་གི་ཡོད་རེད། དེ་ཡང་སྔ་མ་ཀིརྟི་དགོན་པ་ལ་སྐྱབས་འགྲོ་བསླབ་ས་ཡོད་མ་རེད། རྒྱལ་པོ་པཉྩ་བསྟེན་གི་རེད། རྒྱལ་པོ་པཉྩ་འགྲིག་པ་རེད་ཟེར་ཏེ་ཨ་མདོ་མང་པོ་གི་གཙོ་བོ་ལྟ་མཁན་གི་ཡོད་རེད་དེ། ཀིརྟི་དགོན་པ་གི་རྭ་ལོ་ཙཱ་བ་རྡོ་རྗེ་གྲགས་ཀྱི་སྤྲུལ་པ་ཡིན་པའི་ཡིན་རབས། འོ་དེ་ལ་ཞེ་དྲག་ཅིག་ཕན་ནུས་ཆེན་པོ་ཡོད་རབས། དེ་འདྲ་བཤད་བསྡད་ན་ཁོང་ཚོ་གི་བསྟེན་གི་ཡོད་རེད། ཡིན་པ་ཡིན་ན་ཡང་དགོན་པ་གཉིས་དེ་སྔ་མ་ཡིན་ན་ད་ཆོས་སྐྱོང་སྐོར་རྙོག་དྲ་སྒྲོན་མོ་སྐད་ཙམ་མེད་དུས་ཀིརྟི་གི་ད་ལྟ་རྒྱལ་པོ་པཉྩ་དེ་འགྲིག་པ་རེད། དེ་བསྟེན་གི་ཡོད་རེད། ཀིརྟི་དགོན་པ་སྐྱབས་འགྲོ་བསླབ་ས་ཡོད་མ་རེད་འདྲ་ཟེར་བསྡད་མཁན་གི་ཨ་མདོ་མང་པོ་ཁ་བཏང་བསྡད་གི་ཡོད་རེད། ཡིན་པ་ཡིན་ན་ཡང་དེ་དགོན་པ་གཉིས་དེ་ཁོང་རྣམ་པ་གཉིས་དེ་ཐུགས་སྣང་ཆེན་པོ་བྱས་ཏེ་ཕན་ཚུན་གཉིས་ཀ་ལ་གཅིག་གིས་གཅིག་ལྷ་སྲུང་མ་དེ་ཚོ་ལ་རྙོག་དྲ་སྒྲོན་མོ་སྐད་ཙམ་མེད་པ་དེ་འདྲ་གི་ཧ་ཅང་ནས་ཀྱང་ཐུགས་སྣང་ཆེན་པོ་གི་ད་དེ་འདྲ་གི་དགོན་སྡེ་གཉིས་ཆགས་ཡོད་པ་རེད། ཕྱིས་སུ་ད་ང་ཚོ་96་ནས་བཟུང་བལྟས་ན་དེ་ནས་ང་ཚོ་ཆོས་སྐྱོང་སྐོར་གྱི་རྙོག་དྲ་དེ་ཆེར་ཆེར་སོང་གི་རེད་བ། དེ་སོང་དུས་ང་མ་གིར་སྡོད་དུས་དང་པོ་ང་མར་ཨ་མདོ་རྔ་བ་སླེབས་དུས་དེ་རྙོག་དྲ་དེ་ཡོད་མ་རེད། ཆོས་སྐྱོང་བཀག་གི་ཡོད་རེད་ཟེར་ཡ་དེ་ཨ་མདོ་གི་མི་དེ་ཚོས་གི་རྒྱལ་བ་རིན་པོ་ཆེ་དེ་འདྲ་གསུང་གི་ཡོད་མ་རེད་ཟེར། བདེན་བཟུང་གི་མ་རེད། ཚང་མ་འདི་ད་དེ་དེ་ད་ག་བཤད་བསྡད་ཀྱི་རེད་ཟེར། སྐུ་ངོ་སྟག་ར་གིས་བཤད་བསྡད་ཀྱི་རེད་ཟེར་ཡ་འདྲ་བོ་མི་ཚོས་རང་མ་བན་བཤད་བསྡད་ཀྱི་རེད་མ་གཏོགས་ལས་ཀྱི་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲ་དཔེ་ཟེར་གི་མ་རེད། ཉིད་ཀྱི་རྩ་བ་གི་ད་ཡོངས་འཛིན་རྣམ་པ་གི་བཀའ་གསུང་ཡིན་པ་རེད། ཁོང་གིས་ཀྱང་བསྟེན་བཞིན་པ་རེད། དེ་འདྲའི་ཅིག་ད་ང་ཚོས་བསྟེན་ཀྱང་ད་ལྟ་བློས་གཏོང་དེ་འདྲ་བྱེད་གི་མ་རེད་ཟེར་ཏེ་མི་དེ་ཚོས་བདེན་བཟུང་གི་མ་རེད། དེ་འདྲའི་བྱས་དུས་ད་ལོ་རྒྱུས་ཀྱི་སྟེང་ནས་དེ་ནས་2008་ཀྱི་ཉི་མ་ཤར་བསྡད་ན་དེ་ནས་ད་འཛམ་བུ་གླིང་གི་སྟེང་ལ་ལོ་རྒྱུས་སྟེང་ལ་སོང་མ་སོང་པ་ད་ཆོས་ཟང་ཟིང་གཉིས་ཀྱི་འབྲེལ་བ་ཅིག་ཁ་ཁ་པོ་གཉིས་ཀྱི་དབྱེ་འབྱེད་བྱས། ལྷ་ལྷ་གྲལ་ནས་ཕུད། མི་མི་གྲལ་ནས་ཕུད། འཛམ་བུ་གླིང་གི་སྟེང་ལ་ད་ཧ་ཅང་ནས་ཀྱང་ནང་པ་སངས་རྒྱས་པ་ལྟ་ཞོག་སྟེ་ད་མི་བཟང་སྤྱོད་ཡོད་མཁན་རིག་གནས་ཡོད་མཁན་ཅིག་གིས་ཀྱང་དེ་མི་བྱེད་པའི་ལས་ཀ་དེ་འདྲའི་ལས་ཀ་སྡུག་ཅག་ལས། དེ་ལས་ཀ་སྡུག་ཅག་དེ་ལས་ཡོང་དུས་རྔ་བ་ཀིརྟི་དགོན་པའི་གི་ནང་ལ་དེ་ནས་ཀིརྟི་སྐྱབས་མགོན་གྱི་ད་གསུང་འབུམ་གྱི་ནང་ནས་ཆོས་སྐྱོང་གི་སྐོར་དེ་ཚོ་ཚུར་ལུས་ཤིབ་བྱས་ཏེ་མེ་སྲེག་གཏོང་བ་ལ་སོགས་པ་ད་ལས་ཀ་ཚབས་ཆེན་བྱུང་། དེ་ལས་ཀ་ཚབས་ཆེན་བྱུང་བ་ལ་བརྟེན་ནས་ད་རྔ་བ་ལ་ཁ་ཤུལ་དགོན་པ་ཟེར་དགོན་པ་གཅིག་ཡོད་རེད། རྔ་བ་རྫོང་ཐོག་དུ་བ་ཡོད་རེད། དེ་ཚོ་དགོན་པའི་གི་དགེ་འདུན་རྣམ་པ་རེད། བླ་སྤྲུལ་དགེ་བཤེས་རྣམ་པས་གི་ཆོས་སྐྱོང་མཚམས་འཇོག་མ་བྱས་ནས་ལོ་མང་ལོ་གསུམ་འདྲ་བ་ཅིག་ལ་སྒྲུབ་གི་རེད་ཟེར་ད་གོ་ཐོས་ཡོད་དེ་དངོས་སུ་མཐོང་མྱོང་མེད་དེ། སྔ་མ་ཡིན་ན་དེ་དགོན་པ་དེ་ཚོ་ཆོས་སྐྱོང་རིགས་ལྔ་ཚང་མ་འཆམ་རྒྱག་དེ་འདྲ་བྱས་ཡ་འདུག་ཡིན་པ་ཡིན་ན་ཡང་ཕྱིས་སུ་ད་དེ་ཚོ་མཚམས་འཇོག་བྱས་ཡོང་དུས་དགོན་པ་དེ་གི་མཁན་རིན་པོ་ཆེ་དང་། ཧོ། དེ་བཞིན་དུ་བླ་སྤྲུལ་དགེ་བཤེས་རྣམ་པས་གི་མཚམས་འཇོག་མ་བྱས་དུས་ལོ་གསུམ་ལ་དེ་ནས་སྦྱིན་བདག་དེ་ཚོ་གི་དགོན་པ་ལས་མང་རྒྱ་མ་དགོས། ད་ཕལ་ཆེར་དགོན་པ་སྒོ་རྒྱག་དགོས་ས་ཐོན་དུས་དེ་འདྲའི་མཚམས་ཐོན་དུས།